ཨོ་ད་ཚང་མ་སླེབས་སོང་། ད་ང་ཚོ་སློབ་ཚན་འགོ་བཙུགས་ཀྱི་ཡིན་འདུག་སློབ་ཚན་འགོ་བཙུགས་ཀྱི་ཡིན། ཡི་གེ་དེ་མཐོང་གི་འདུག་གས། ཡི་གེ་མཐོང་གི་འདུག་གས། མཐོང་གི་འདུག་ཨོ་ལགས་སོ། མཐོང་གི་མི་འདུག་མཐོང་གི་མི་འདུག་གས། ཡི་གེ་མཐོང་གི་འདུག་གས། ཡི་གེ་མཐོང་གི་འདུག་གས། མཐོང་གི་མི་འདུག་མཐོང་གི་འདུག་ང་ཡི་གེ་མཐོང་གི་མི་འདུག་ཨོ་ཚང་མ་མཐོང་གི་འདུག་སུ་མཐོང་གི་མི་འདུག་སུ་མཐོང་གི་མི་འདུག་ཡི་གེ་མཐོང་ཟེར། ཡི་གེ་མཐོང་གི་འདུག་གས། མཐོང་གི་འདུག་མཐོང་གི་འདུག་ཨོ་ཡ་ད་ཚང་མ་མཐོང་གི་ཡོད་པའི་རེ་བ་ཡིན། ད་ཚང་མ་མཐོང་གི་ཡོད་ས་རེད། ད་ང་ཚོ་ཨོ། ཨོ་ཁ་སང་ང་ཚོ་འཛིན་ཁང་སྦྱངས་ཚར་བ་རེད། ད་ཁོ་ཚོ་བཟོ་བ་འཛིན་ཁང་། ཨོ་ད་དེ་རིང་ང་ཚོ་དགེ་རྒན་འདི་ཡིན་ད། དགེ་རྒན། དགེ་རྒན་སྐོར་ལ་སྦྱང་ཡིན་ད། ཨོ་དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཡིན་ད། ཐེངས་མ་གཅིག་ཀློག་ཡིན་ད། དེའི་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་པ། ནམ་རྒྱུན་ནང་བཞིན། ད་འོག་ག་འགྲེང་བུ་དགེ། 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 ར་ག་བཏགས་རྒན་ན་རྒན། ར་ག་བཏགས་རྒན་ན་རྒན། དགེ་རྒན། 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 ཨོ་ང་། ང་། ཚ་ན་རོ་ཚོ་འ་གི་གུ་འི། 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 ང་ཚོའི། ང་ཚོའི། ད་འདི་ཐེངས་མ་མང་པོ་ཀློག་ཚར་བ་རེད། ད་ང་ཚོས་ད་འདི་ཡག་པོ་བྱས་ནས་ཤེས་དགོས་རེད། ད་འདི་ཐེངས་མ་མང་པོ་འགྲོ་སོང་ཨ། ང་། ང་། ཚ་ན་རོ་ཚོ། ཚ་ན་རོ་ཚོ། འ་གི་གུ་འི། འ་གི་གུ་འི། ང་ཚོའི། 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 ད་འོག་ག་འགྲེང་བུ་དགེ། ད་འོག་ག་འགྲེང་བུ་དགེ། ར་ག་བཏགས་རྒན་ན་རྒན། ར་ག་བཏགས་རྒན་ན་རྒན། དགེ་རྒན། དགེ་རྒན། ང་ཚོའི་དགེ་རྒན། ང་ཚོའི་དགེ་རྒན། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ན་གི་གུ་ནི། ན་གི་གུ་ནི། ཁོང་ནི། ཁོང་ནི། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ང་ཚོའི། ཁོང་ནི་ང་ཚོའི། ཁོང་ནི་ང་ཚོའི། ད་འོག་ག་འགྲེང་བུ་དགེ། ད་འོག་ག་འགྲེང་བུ་དགེ། ར་ག་བཏགས་རྒན་ན་རྒན། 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 དགེ་རྒན། དགེ་རྒན། ཁོང་ནི། ཁོང་ནི། ང་ཚོའི། ང་ཚོའི། དགེ་རྒན། དགེ་རྒན། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཁོང་ནི། ཁོང་ནི། ང་ཚོའི། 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 དགེ་རྒན། རེད། རེད། ཨོ་ད་དེ་མཉམ་དུ་ཀློག་ཡིན་ད། མཉམ་དུ་ཀློག་ན། ང་ཚོའི་དགེ་རྒན། ང་ཚོའི་དགེ་རྒན། ཁོང་ནི། ཁོང་ནི། ང་ཚོའི་དགེ་རྒན་རེད། ང་ཚོའི་དགེ་རྒན་རེད། ཨོ་དང་པོ་དེ་ང་ཚོ་རྒན་ལགས་ཀྱི་རྗེས་ལ་ཀློག་ག་རྒན་ལགས་ཀྱི་སྔོན་ལ་ཀློག་ཡ་ཡོད་མ་རེད་ད། དང་པོ་རྒན་ལགས་ཀྱི་རྗེས་ལ་ཀློག་ག་དེའི་རྗེས་ལ་ཨ་ནི་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་གི་རེད་བ། དེ་དུས་སོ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 ་ཀློག་ཡ་རེད་ད། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ང་ཚོའི། ད་འོག་ག་འགྲེང་བུ་དགེ། ད་འོག་ག་འགྲེང་བུ་དགེ། ར་ག་བཏགས་རྒན་ན་རྒན། ར་ག་བཏགས་རྒན་ན་རྒན། དགེ་རྒན། དགེ་རྒན། ན་གི་གུ་ནི། ན་གི་གུ་ནི། ང་ཚོའི་དགེ་རྒན་ནི། ང་ཚོའི་དགེ་རྒན་ནི། ཨོ་ང་ཚོའི། ང་ཚོའི། དགེ་རྒན་ནི། དགེ་རྒན་ནི། འ་འོག་ཤ་གི་གུ་ཤི་ས་ཤིས། འ་འོག་ཤ་གི་གུ་ཤི། འ་འོག་ཤ་གི་གུ་ཤི་ས་ཤིས། ཀ། ཀ། ཤི་ཀ། ཀ། ཤི་ཀ། ཤི་ཀ། འ་འོག་ཇ་མ་འཇམ། འ་འོག་ཇ་མ་འཇམ། པ་ན་རོ་པོ། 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 འཇམ་པོ། འཇམ་པོ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། གཤིས་ཀ་འཇམ་པོ་ཡོད། གཤིས་ཀ་འཇམ་པོ་ཡོད། ང་ཚོའི། ང་ཚོའི། དགེ་རྒན་ནི། དགེ་རྒན་ནི། གཤིས་ཀ། གཤིས་ཀ། འཇམ་པོ་ཡོད། འཇམ་པོ་ཡོད། ཨོ་ད་མཐའ་མ་ཡིན་ད། མཐའ་མ་རྒན་ལགས་ཀྱིས་ཐེངས་མ་གཅིག་མ་གཏོགས་ཀློག་གི་མིན་ད། དེ་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་དུ་ཀློག་ཡིན་ད། ད་འོག་ག་འགྲེང་བུ་གེ། ད་འོག་ག་འགྲེང་བུ་གེ། ར་ག་བཏགས་རྒན་ན་རྒན། ར་ག་བཏགས་རྒན་ན་རྒན། དགེ་རྒན། དགེ་རྒན། ཨོ་དགེ་རྒན་ལབ་ན། དགེ་རྒན་ལབ་ན་ག་རེ་རེད། རྒན་ལགས། རྒན་ལགས། ཨོ་དགེ་རྒན་ཊི་ཆར་རེད་ད། དགེ་རྒན་དང་རྒན་ལགས་གཅིག་པ་རེད་ད། དགེ་རྒན་དང་རྒན་ལགས་ཊི་ཆར་གོ་ཚོད་སོང་ཨ། དེ་རྒན་ལགས་བུ་མོ་ཅིག་འདུག་ཨ། རྒན་ལགས་བུ་མོ་དེ་ཡི་གེ་བསླབ་བསྡད་འདུག་ཨ། དེ་ནང་བཞིན་དགེ་རྒན་ལབ་ན་ང་ཚོ་རྒན་ལགས་རེད་ད། ཊི་ཆར་གོ་ཚོད་སོང་ཨ། ད་ཡིན་ད་འདི་ནས་ང་། ང་། ཐ་ན་རོ་ཐོ་འ་གི་གུ་འི། ཐ་ན་རོ་ཐོ་འ་གི་གུ་འི། ང་ཚོའི། ང་ཚོའི། འ་འོག་ག་འགྲེང་བུ་གེ། འ་འོག་ག་འགྲེང་བུ་གེ། ག་འགྲེང་བུ་གེ། ར་ག་བཏགས་རྒན་ན་རྒན། ར་ག་བཏགས་རྒན་ན་རྒན། དགེ་རྒན། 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 ང་ཚོའི་དགེ་རྒན། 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 ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ན་གི་གུ་ནི། ན་གི་གུ་ནི། ཁོང་ནི། ཁོང་ནི། ང་། ཁོང་ང་། ཐ་ན་རོ་ཐོ་འ་གི་གུ་འི། ཐ་ན་རོ་ཐོ་འ་གི་གུ་འི། ང་ཚོའི། ང་ཚོའི། ད་འོག་ག་འགྲེང་བུ་གེ། ད་འོག་ག་འགྲེང་བུ་གེ། ར་ག་བཏགས་རྒན་ན་རྒན། ར་ག་བཏགས་རྒན་ན་རྒན། དགེ་རྒན། དགེ་རྒན། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཁོང་ནི། ཁོང་ནི། ང་ཚོའི། ང་ཚོའི། དགེ་རྒན་རེད། དགེ་རྒན་རེད། ཁོང་ནི། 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 ང་ཚོའི། ང་ཚོའི། དགེ་རྒན་རེད། དགེ་རྒན་རེད། ཨོ་ད་ལྟ་ང་ཚོ་དེ་ཡི་གེ་གཉིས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 ་བྱས་ནས་ཀློག་གི་འདུག་ཨ། རྗེས་ལ་སོ་སོ་ཡག་པོ་ཆགས་ཀྱི་ར། དེ་དུས་སྐབས་སུ་ཚང་མ་མགྱོགས་པོ་མགྱོགས་པོ་མཉམ་དུ་ཀློག་ཡ་རེད་ད། ང་ཚོའི་དགེ་རྒན། ཁོང་ནི་ང་ཚོའི་དགེ་རྒན་རེད་ལབ་ནས་མགྱོགས་པོ་མགྱོགས་པོ་ཀློག་ཡ་རེད་ད། གོ་ཚོད་སོང་ཨ། ད་ལྟ་ང་ཚོ་ཏོག་ཙམ་ག་ལེ་ག་ལེ་ཀློག་ཡ་ཡིན་པ། འོ་དེ་ད་དེ་རྗེས་ལ་དེ་ཡིན་ད། ང་། ང་། ཐ་ན་རོ་ཐོ་འ་གི་གུ་འི། ཐ་ན་རོ་ཐོ་འ་གི་གུ་འི། ང་ཚོའི། ང་ཚོའི། ད་འོག་ག་འགྲེང་བུ་གེ། ད་འོག་ག་འགྲེང་བུ་གེ། ར་ག་བཏགས་རྒན་ན་རྒན། ར་ག་བཏགས་རྒན་ན་རྒན། དགེ་རྒན། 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 ན་གི་གུ་ནི། ན་གི་གུ་ནི། ང་ཚོའི་དགེ་རྒན་ནི། ང་ཚོའི་དགེ་རྒན་ནི། ག་འོག་ཤ་གི་གུ་ཤི་ས་ཤིས། ག་འོག་ཤ་གི་གུ་ཤི་ས་ཤིས། ཀ། ཀ། གཤིས་ཀ། གཤིས་ཀ། འ་འོག་ཇ་མ་འཇམ། འ་འོག་ཇ་མ་འཇམ། པ་ན་རོ་པོ། པ་ན་རོ་པོ། འཇམ་པོ། འཇམ་པོ། ཡ་ན་རོ་ཡོ་ད་ཡོད། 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 འཇམ་པོ་ཡོད། གཤིས་ཀ་འཇམ་པོ་ཡོད། ང་ཚོའི་དགེ་རྒན་ནི། ང་ཚོའི་དགེ་རྒན་ནི། གཤིས་ཀ་འཇམ་པོ་ཡོད། གཤིས་ཀ་འཇམ་པོ་ཡོད། ཨོ་ང་ཚོ་གི་དགེ་རྒན་དང་ང་ཚོ་འདུག་ཨ། ང་ཚོའི་དགེ་རྒན་ནི་གཤིས་ཀ་ལབ་ན་ག་རེ། སྤྱོད་པ་རེད་ད། སྤྱོད་པ། འཇམ་པོ་ལབ་ན་ད་ང་ཚོ་ཡག་པོ་འདུག་ཨ། སྤྱོད་པ་ཡག་པོ་ཡོད་ལབ། གཤིས་ཀ་ལབ་ན་གཤིས་ཀ་འཇམ་པོ་ལབ་ན་ད་ང་ཚོ་སྤྱོད་པ་འདུག་ཨ། ཨོ་ང་ཚོའི་རྒན་ལགས་ཀྱི་སྤྱོད་པ་དཔེ་ཡག་པོ་ཡོད་རེད། འཇམ་པོ་ཡོད། ང་ཚོའི་དགེ་རྒན་གྱི་ཅིག་སྤྱོད་པ་འདུག་ཨ། སྤྱོད་པ་ཡག་པོ་ཡོད་རེད། ཨོ་ཡ། ད་ཡག་པོ་ཤེས་སོང་ཨེ། ཡག་པོ་ཤེས་སོང་། ཡག་པོ་ཤེས་སོང་། ཡ་ཡ། ད་དེ་རིང་ང་ཚོ་ཀུན་དགའ་རྣམ་རྒྱལ་ནས་ཀློག་ཡིན་ད། ཀུན་དགའ་རྣམ་རྒྱལ་ནས་ཕྱིན་ནས་འགོ་བཙུགས་ཡིན་ད། གཞན་པ་ཚང་མ་ཁ་པར་ཁ་རྒྱབ་པ། ཀུན་དགའ་རྣམ་རྒྱལ་ཀློག་ཡིན་ད་དང་པོ། ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ་ཡག་པོ་ཤེས་སོང་ཨེ། ཡག་པོ་དཔེ་མང་པོ་ཤེས། ཡག་པོ་དཔེ་མང་པོ་ཤེས་སོང་། ཡག་པོ་དཔེ་ཤེས་སོང་། ཡ་ཡ། ད་ཀུན་དགའ་རྣམ་རྒྱལ་སྐད་ཆེན་པོ་བྱས་ནས་ཀློག་ཡིན་ད། ཨོ་ཡ། ཨོ་ཀུན་དགའ་རྣམ་རྒྱལ་འདི་ཀློག་ད། ད་འོག་ག་འགྲེང་བུ་གེ། ར་ག་བཏགས་ར་ན་རྒན། དགེ་རྒན། དཔེ་ཡག་པོ། ག་ལེ་ག་ལེ་ཀློག་ཨ། ག་ལེ་ག་ལེ་ཀློག་ཨ། ཨོ་ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་ད་འདི། ང་ཐ་ན་འོ་ཅོ་ཨ་ཁྱི་ཡུ་ཡི་ང་ཚོའི། ད་འོ་ག་ཏ་ཡང་པོ་གེ་ཨ་ག་ཏ་ག་ན་རྒན་དགེ་རྒན། མཉམ་དུ། ང་ཚོའི་དགེ་རྒན། ཨོ་ང་ཚོའི་དགེ་རྒན། དཔེ་ཡག་པོ་འདི། ཁ་ན་ཁོ་ང་ཁོང་ན་ཞ་གུ་ནི་ཁོ་ནི། ཁོང་ནི་ལ་ཁོ་ནི་མ་རེད་ཁོང་ནི། ཁོ་ནི། ཁོང་། ཁོང་། ཁ་ན་རོ་ཁོང་ང་ཁོང་འདུག་ཨ་ཁོང་ལ་གོ་ད་ཁོང་ནི། ཁོ་ནི། ང་ཐ་ན་འོ་ཅོ་ཨ་ཁྱི་ཡུ་ཡི་ང་ཚོའི། ད་འོ་ག་ཏ་ཡང་པོ་གེ་ཨ་ག་ཏ་ག་ན་རྒན་དགེ་རྒན། ག་ཆུང་རི་ད་རི། ར་ལ་ད་ར། ར། ར་འགྲེང་པོ། ར་འགྲེང་པོ། རེད་ད་རེད། རེད་ད་རེད། ར་འགྲེང་པོ་རེད་ད་རེད། ར་ཆུང་རེད་ད་རེད། མཉམ་དུ་ཀློག་ན་ག་འདྲ་ཟེར། ཁོ་ནི་ང་ཚོའི་དགེ་རྒན་རེད། རེད། རེད། ཨོ་ཁོང་ནི་ང་ཚོའི་དགེ་རྒན་རེད་ལབ་ཡིན་རོ། དཔེ་ཡག་པོ་ཀློག་སོང་། ད་འདི་ཡིན་ད། ང་ཐ་ན་འོ་ཅོ་ཨ་ཁྱི་ཡུ་ཡི་ང་ཚོའི། ད་འོ་ག་ཏ་ཡང་པོ་གེ་ཨ་ག་ཏ་ག་ན་རྒན་དགེ་རྒན་ན་ཞ་གུ་ནི། ང་ཚོའི་དགེ་རྒན་ནི། ཤ་གུ་ཤི། ག་འོ་ཤ་གུ་ཤི། ག་འོ་ཤ་གུ་ཤི་ཤ་ཤི་ཀ་ཤི་ཀ། འའོ་ཇ་མ་འཇམ་པ་ན་པོ་འཇམ་པོ། ཡ་ན་ཡོ་ད་ཡོད། ང་ཚོའི་རྒན། འདི་ནས་ཀློག་ད། ང་ཐ་ན་འོ་ཅོ་ཨ་ཁྱི་ཡུ་ཡི། མ་རེད་མ་རེད་མ་རེད་མ་རེད། ང་ཚོའི་དགེ་རྒན་ནི། འདི་བར་དུ་ཀློག་ཚར་སོང་ཨ། ད་འདི་ནས། ཤ་གུ་ཤི་ཤ་ཤི་ཀ་ཤི་ཀ། འའོ་ཇ་མ་འཇམ་པ་ན་པོ་འཇམ་པོ། ཡ་ན་ཡོ་ད་ཡོད། ཨོ་ད་མཉམ་དུ་དེ་མཉམ། ཤི་ཀ། ང་ཚོའི་གཤིས་ཀ་འཇམ་པོ་ཡོད། གཤིས་ཀ་འཇམ་པོ་ཡོད། འོང་དཔེ་ཡག་པོ་ཀློག་སོང་ད། ང་ཚོའི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད། ང་ཚོའི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད། ཨོ་ང་ཚོའི་རྒན་ལགས་ཨ་ནི་གཤིས་ཀ་དཔེ་འཇམ་པོ་ཡོད་རེད། ང་ཚོའི་རྒན་ལགས་སྤྱོད་པ་དཔེ་ཡག་པོ་ཡོད་རེད། གོ་ཆོད་སོང་ཨ། འོ་ཡ་དཔེ་ཡག་པོ་ཀློག་སོང་། ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་ཀུན་དགའ་རྣམ་རྒྱལ་གྱི་རྗེས་ལ་ང་ཚོ་བུ་མོ་གཅིག་ཡིན་ད། བུ་མོ་གཅིག་བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་གི་རྗེས་ལ་བསྟན་ཆོས་ཀུན་བཟང་ཡིན་ད། བསྟན་འཛིན་སྐལ་བཟང་བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཀུན་དགའ་རྣམ་རྒྱལ་ད་ཁ་པར་ཁ་རྒྱབ་ཨ། ཨོ་ཡ། ཨོ་དེ་རིང་ང་ཚོ་ཕྲུ་གུ་ཚང་མ་དཔེ་ཡག་པོ་ཀློག་འདུག་ད། ད་ཡག་པོ་བྱས་ནས་ཉན་ཨ། ད་འདི་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཡག་པོ་ཤེས་སོང་། ཨོ་ཡག་པོ་ཤེས། ཨོ་ཡ་ཡ་དཔེ་ཡག་པོ་དཔེ་ཡག་པོ། བསྟན་འཛིན་སྐལ་བཟང་གཅིག་ཀློག་ཡིན་ད། དེ་ཀློག་ད། ད་འོ་ག་འགྲེང་པོ་གེ། ད་འོ་ག་འགྲེང་པོ། ད་འོ་ག་རེད་ད། ད་འོ་ག་འགྲེང་པོ་གེ། ད་འོ་ག་འགྲེང་པོ་གེ། ཨ་ག་ཏ་ག་ན་རྒན་དགེ་རྒན། དགེ་རྒན། དེ། ང་ཚ་ན་རོ་ཚོ་ཧ་གི་གུ་ཧི་ང་ཚོའི། ད་ག་འགྲེང་པོ་གེ། ད་འོ་ད་འོ། ད་འོ། དེ་སྔོན་འཇུག་ཡིན་པ། དེ་སྔོན་འཇུག་ཡིན་ན་ད་འོ་ག། ད་འོ་ག་འགྲེང་པོ་གེ། ད་འོ་ག་འགྲེང་པོ་གེ། ཨ་ག་ཏ་ག་ན་རྒན་དགེ་རྒན། ང་ཚོའི་དགེ་རྒན། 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 ཨོ་དཔེ་ཡག་པོ་དེ། ཁ་ན་རོ་ཁོ་ང་ཁོང་ན་གི་ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་ན་གི་གུ་ནི། ན་གི་གུ་ནི་ཁོང་ནི། ཁོང་ནི་ཡ་འདི། ང་ཚ་ན་རོ་ཚོ་ཧ་གི་གུ་ཧི་ང་ཚོའི། ང་ཚོའི། ད་འོ་ག་འགྲེང་པོ་གེ། ར་ག་ཏ་རྒན། ར་ག་ཏ་ག་ན་རྒན། ཁོང་ནི་ང་ཚོའི་དགེ་རྒན། ར་འགྲེང་པོ་རེ་ད་རེད། ང་ཚོའི་དགེ་རྒན། ཁོང་ནི་ང་ཚོའི་དགེ་རྒན་རེད། ཁོང་ནི་མ་རེད་ད། ཁོང་ནི། ཁོང་ནི། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ན་གི་གུ་ནི། ན་གི་གུ་ནི། ཁོང་ནི། ཁོང་ནི། ང་ཚོའི། ང་ཚོའི། དགེ་རྒན་རེད། དགེ་རྒན་རེད། ཨོ་ཁོང་ལབ་ན་ད་དེ་རྒན་ལགས་འདི་རེད་བ། ཁོང་ང་ཚོའི་པར་ནང་ལ་ཡོད་རྒྱུ་གི་དགེ་རྒན་དེ་ཁོང་ང་ཚོའི་དགེ་རྒན་རེད། གོ་ཚོད་སོང་ཨ། ཁོང་ལབ་ན་ད། She is our teacher. ང་ཚོའི་དགེ་རྒན་རེད། ཨོ་ད་དེ་ཡིན་ད། དཔེ་ཡག་པོ་ཀློག་སྟེ། ང་ཚ་ན་འོ་ཚོས་ཧ་གི་གུ་ཧི་ང་ཚོས། དོ། ག་འགྲེང་ དའོ་ག་འགྲེང་བུ། དའོ་ག་འགྲེང་བུ་གེ། དའོ་ག་འགྲེང་བུ་གེ། ར་ག་བཏགས་གི་ན་རྒན། ང་ཚོའི་དགེ་རྒན། ན་གི་གུ་ནི། ང་ཚོའི་དགེ་རྒན་ནི། ཨོ་ང་ཚོའི་དགེ་རྒན་ནི། ཨ་ནི་ག་རེ་འདི། ག་ཤ་ ག་འོ། ག་འོ་ཤ་གི་གུ་ཤི་ས་ཤིས། ཀ་ཤི་ཀ། འོ་ཇ་མ་འཇམ་པ་ན་རོ་པོ། ཤི་ཀ་འཇམ་པོ། ཡ་ན་རོ་ཡོ་ད་ཡོད། ང་ཚོའི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད། དཔེ་ཡག་པོ་ཀློག་སོང་། ང་ཚོའི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད་ལབ་ན་ག་རེ་ལབ་དགོས་རེད། དོན་དག་གོ་ཚོད་སོང་ངས། ང་ཚོའི་རྒན་ལགས་འདི་ཡག་པོ་ཡོད་རེད། ཨོ། ཡོད་རེད། སྤྱོད་པ་ཡག་པོ་ཡོད་རེད། གོ་ཚོད་སོང་། གཤིས་ཀ་རྩུབ་པོ་ཡོད་མ་རེད། གཤིས་ཀ་དཔེ་འཇམ་པོ་ཡོད་རེད། སྐད་ཆ་བཤད་སྟངས་དཔེ་འཇམ་པོ། དཔེ་ཡག་པོ་སྐད་ཆ་བཤད་ཀྱི་རེད། གཤིས་ཀ་འཇམ་པོ་དང་གཤིས་ཀ་ཡག་པོ་ཡོད་རེད་ལབ་ཀྱི་འདུག་གོ་ཚོད་སོང་ཨ། གོ་ཚོད་སོང་། ཨོ་ཡ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྐལ་བཟང་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་བཀྲ་ཤིས་བདེ་ལེགས། བསྟན་ཆོས་ཀུན་བཟང་ཁ་པར་ཁ་ཕྱེ་ཨ། བཀྲ་ཤིས་བདེ་ལེགས། བསྟན་ཆོས་ཀུན་བཟང་ཡག་པོ་ཤེས་སོང་ངས། ཡག་པོ་ཤེས་སོང་། ཡ་ཡ། བསྟན་འཛིན་སེང་གེ་དང་། བསྟན་འཛིན་སེང་གེ་ཡག་པོ་བྱས་ནས་ཉན་ཨ། བསྟན་འཛིན་སེང་གེ་དང་། མཁའ་འགྲོ། དེ། བསྟན་འཛིན་སེང་གེ་ཡག་པོ་བྱས་ནས་ཉན་ཨ། བསྟན་འཛིན་སེང་གེ་གོ་ཚོད་སོང་ཨ། བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་། ཡ། བསྟན་ཆོས་ཀུན་བཟང་འདི་ག་རེ། འའོ་ག་འགྲེང་བུ་གེ། ར་ག་བཏགས་རྒི་ན་རྒན། དགེ་རྒན། དཔེ་ཡག་པོ། དགེ་རྒན་ལབ་ན་ག་རེ་རེད། ཊི་ཅར། ཨོ་ཊི་ཅར། རྒན་ལགས། རྒན་ལགས། དཔེ་ཡག་པོ། རྒན་ལགས། དེ། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། དའོ་ག་འགྲེང་བུ་གེ། ར་ག་བཏགས་རྒི་ན་རྒན། དགེ་རྒན། ང་ཚོའི་དགེ་རྒན། དཔེ་ཡག་པོ། ཁ་ན་རོ་ཁོ་ང་ཁོང་། ན་གི་གུ་ནི། ཁོང་ནི། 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 ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། དའོ་ག་འགྲེང་བུ་གེ། ར་ག་བཏགས་རྒི་ན་རྒན། དགེ་རྒན། ར་འགྲེང་བུ་རེ་ད་རེད། ཁོང་ནི་ང་ཚོའི་དགེ་རྒན་རེད། དཔེ་ཡག་པོ། ཁོང་ནི་ང་ཚོའི་དགེ་རྒན་རེད། དགེ་རྒན་རེད། ང་ཚ་ན་རོ། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། དའོ་ག་འགྲེང་བུ་གེ། ར་ག་བཏགས་རྒི་ན་རྒན། དགེ་རྒན། ན་གི་གུ་ནི། ང་ཚོའི་དགེ་རྒན་ནི། གའོ་ཤ་གི་གུ་ཤི་ས་ཤིས། ཀ་ཤི་ཀ། འའོ་ཇ་མ་འཇམ། པ་ན་རོ་པོ། འཇམ་པོ། ཡ་ན་རོ་ཡོ་ད་ཡོད། ཁོ། འདི་ནས་ཀློག་ད། ང་ཚོའི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད། དཔེ་ཡག་པོ། ང་ཚོའི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་ཆོས་ཀུན་བཟང་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་མཁའ་འགྲོ་ཚེ་རིང་གཅིག་ཀློག་ཡིན་ད། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་གི་རྗེས་ལ་བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ། མཁའ་འགྲོ་ཚེ་རིང་གི་རྗེས་ལ་བསྟན་འཛིན་སེང་གེ་ཀློག་ཡིན་ད། མཁའ་འགྲོ་ཚེ་རིང་བཀྲ་ཤིས་བདེ་ལེགས། མཁའ་འགྲོ་ཚེ་རིང་རྒན་ལགས་སྐད་གོ་གི་འདུག་གས། བཀྲ་ཤིས་བདེ་ལེགས། ཨོ། མཁའ་འགྲོ་ཚེ་རིང་སྐད་ཏོག་ཙམ་གསལ་པོ་གོ་མི་འདུག་མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་འདི་ཅིག་ཀློག་ད་ཡ། གོ་གི། ཨོ། དའོ་ག་འགྲེང་བུ་གེ། ར་ག་བཏགས་རྒ། གི་ན་རྒན། དགེ་རྒན། ཨོ། མཁའ་འགྲོ་ཚེ་རིང་ཏོག་ཙམ་སྐད་ཆེན་པོ་ཀློག་ཨ། སྐད་ཆེན་པོ་མ་ཀློག་ན་རང་སྐད་ཆུང་ཆུང་མ་གཏོགས་གོ་མི་འདུག་ད་ཡ། ཨ་ནི་འདི། ཨོ། འདི་ཀློག་དང་། མཁའ་འགྲོ་ཚེ་རིང་གོ་གི་འདུག་གས། ཧ་ལོ། ང་། མཁའ་འགྲོ། ཨོ། ད་མཁའ་འགྲོ་ཚེ་རིང་གི་དྲ་རྒྱ། མཁའ་འགྲོ་ཚེ་རིང་གི་དྲ་རྒྱ་སྐྱོ་བོ་འདུག་དེ་རིང་དྲ་རྒྱ། མཁའ་འགྲོ་ཚེ་རིང་ཏོག་ཙམ་སྒུག་ཨ། མཁའ་འགྲོ་ཚེ་རིང་ཏོག་ཙམ་སྒུག་ཨ། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་གི་དྲ་རྒྱ་ཡག་པོ་མི་འདུག་ཨིན་ཊར་ནེཊ་ཡག་པོ་མི་འདུག་མཁའ་འགྲོ་ཚེ་རིང་རྗེས་ལ་ཀློག་ཡིན་ད། མཁའ་འགྲོ་ཚེ་རིང་ཐེངས་མ་གཅིག་ཁ་པར་ཁ་རྒྱབ་ད། སྣང་གསལ་འཇིགས་མེད་ཀློག་ཨ། སྣང་གསལ་འཇིགས་མེད། རྒན་ལགས། ཨོ་ལབ་ད་ལབ་ད། མཁའ་འགྲོ་ཚེ་རིང་ཡ་སོ་དེ་རྫོགས། མཁའ་འགྲོ་ཚེ་རིང་གི་ག་རེ་རྫོགས་སོང་། མཁའ་འགྲོ་ཚེ་རིང་ཡ་སོ་མི་འདུག་ད། ཨ་ལེ་ལེ། གལ་ཡོད་མ་རེད། གལ་ཡོད་མ་རེད། མཁའ་འགྲོ་ཚེ་རིང་ཨིན་ཊར་ནེཊ་གློག་དེ་དྲ་རྒྱ་ཡག་པོ་ཡོད་ས་མ་རེད། གལ་ཡོད་མ་རེད། སྣང་གསལ་འཇིགས་མེད་ཡིན་ད། སྣང་གསལ་འཇིགས་མེད་ཀློག་ཡིན་ད། སྣང་གསལ་འཇིགས་མེད་ཁ་པར་ཁ་ཕྱེ་ད། སྣང་གསལ་འཇིགས་མེད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། སྣང་གསལ་འཇིགས་མེད་ཀློག་ཡ་ཡིན་ད། མཁའ་འགྲོ་ཚེ་རིང་སྐད་ཡག་པོ་གོ་མི་འདུག་དྲ་རྒྱ་ཡག་པོ་མི་འདུག་ཨ། ད་སྣང་གསལ་འཇིགས་མེད་ཀློག་ཡ་ཡིན་ད། སྣང་གསལ་འཇིགས་མེད་ཡག་པོ་ཤེས་སོང་ཨེ། ཡག་པོ་ཤེས་སོང་། ཡ། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཀྱི་རྗེས་ལ་བསྟན་འཛིན་སེང་གེ་ཀློག་ཡ་ཡིན་ད། བསྟན་འཛིན་སེང་གེ་ཡག་པོ་བྱས་ནས་ཉན་ཨ། སྣང་གསལ་འཇིགས་མེད་དེ་ཅིག་ཀློག་ད། ད་འོག་ད་འོག་ག་འགྲེང་བུ་གེ། ར་ག་བཏགས་ར་ག་བཏགས་རྒ་ན་རྒན། དགེ་རྒན། ཨོ། དཔེ་ཡག་པོ་འདི། ང་ཙ་ན་རོ་ཙོ་འ་གི་གུ་འི་ང་ཚོས། ད་འོག་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། དགེ་རྒན། ང་ཚོའི་དགེ་རྒན། ཨོ། ང་ཚོའི་དགེ་རྒན། དེ། ཁ་ན་རོ་ཁོ། ཁ་ན་རོ་ཁོ་ང་ཁོང་། ན་གི་གུ་ནི་ཁོང་ནི། ཁོང་ནི། ཁོང་ནི། ཡ། ང་ཙ་ན་རོ་ཙོ་འ་གི་གུ་འི་ང་ཚོས། ད་འོག་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། དགེ་རྒན། ར་འགྲེང་བུ་རེ་ད་རེད། མཉམ་དུ། ཁོང་ནི་ང་ཚོའི་དགེ་རྒན་རེད། དཔེ་ཡག་པོ་དེ། ང་ཙ་ན་རོ་ཙོ་འ་གི་གུ་འི་ང་ཚོས། ད་འོག་ག་འགྲེང་བུ་གེ་ར། ར་ག་བཏགས་རྒ་ན་རྒན། དགེ་རྒན། ན་གི་གུ་ནི་ང་ཚོའི་དགེ་རྒན་ནི། ག་འོག་ཤ་གི་གུ་ཤི་ས་གཤིས་ཀ། གཤིས་ཀ། འ་འོག་ཇ་ཇ་མ་འཇམ། འ་འོག་ཇ་མ་འཇམ། པ་ན་རོ་པོ་འཇམ་པོ། ཡ་ན་རོ་ཡོ་ད་ཡོད། དེ་ནས། མཉམ་དུ། གཤིས་ཀ་འཇམ་པོ་ཡོད། ཨོ། དཔེ་ཡག་པོ། ད་དེ་ཚང་མ་མཉམ་དུ་ཀློག་ད། ང་ཚོའི་དགེ་རྒན་ནི། ང་ཚོའི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད། ཨོ། ང་ཚོའི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད། ང་ཚོའི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད་ལབ་ན་དོན་དག་ག་རེ་རེད། གོ་ཚོད་སོང་། ཨོ། ང་ཚོའི་དགེ་རྒན་ནི་ང་ཚོ་གི་རྒན་ལགས་འདུག་ཨ། ང་ཚོ་གི་ཊི་ཆར། ང་ཚོ་གི་རྒན་ལགས་ཀྱི་གཤིས་ཀ་སྤྱོད་པ་ཨ་ནི་འཇམ་པོ་ཡོད་རེད། ཡག་པོ་ཡོད་རེད། འཇམ་པོ། གཤིས་ཀ་འཇམ་པོ་ལབ་ན་གཤིས་ཀ་ཡག་པོ། གཤིས་ཀ་རྩུབ་པོ་མིན་པ། གཤིས་ཀ་འཇམ་པོ་ཡོད་ལབ་ན་གཤིས་ཀ་ཡག་པོ་ཡོད་ལབ་རེད། ད་གོ་ཚོད་སོང་ཨ། ཨོ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། ཨོ། བསྟན་འཛིན་སེང་གེ་ཁ་པར་ཁ་ཕྱེ་ད། བསྟན་འཛིན་སེང་གེ་ཡག་པོ་ཤེས་སོང་ཨེ། ཨོ། བསྟན་འཛིན་སེང་གེ་གྱེས་མ། བསྟན་འཛིན་སེང་གེ་གཅིག་ཀློག་ཡིན་ད། བསྟན་འཛིན་སེང་གེ། ཡ། བསྟན་འཛིན་སེང་གེ་འདི་གཅིག་ཀློག་ད། ཨོ། འདི་ཀློག་ཐུབ་ས་རེད། ཨ། བསྟན་འཛིན་སེང་གེ་རྒན་ལགས་ཀྱི་རྗེས་ལ་ཀློག་ཨ། ད་འོག་ག་འགྲེང་བུ་གེ། ད་འོག་ད་འོག་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ་ན་རྒན། དགེ་རྒན། དགེ་རྒན། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། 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 ད་འོག་ག་འགྲེང་བུ་གེ། ད་འོག་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ་ན་རྒན། དགེ་རྒན། དགེ་རྒན། ང་ཚོའི་དགེ་རྒན། ང་ཚོའི་དགེ་རྒན། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ན་གི་གུ་ནི། ན་གི་གུ་ནི། ཁོང་ནི། ཁོང་ནི། ཨོ། བསྟན་འཛིན་སེང་གེ་ཡི་གེ་ལ་ལྟ། ཡི་གེ་ལ་ལྟ། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ང་ཚོའི། ད་འོག་ག་འགྲེང་བུ་གེ། ད་འོག་ག་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ་ན་རྒན། ང་ཚོའི་དགེ་རྒན། ང་ཚོའི་དགེ་རྒན། ར་འགྲེང་བུ་རེ་ད་རེད། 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 ཁོང་ནི། ཁོང་ནི། ང་ཚོའི། ང་ཚོའི། དགེ་རྒན་རེད། ང་ཚོའི་དགེ་རྒན་རེད། ཨོ་དཔེ་ཡག་པོ། ད་འདི་ཀློག་ཡིན་ད། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ང་ཚོའི། ད་འོག་ག་འགྲེང་བུ་དགེ། ད་འོག་ག་འགྲེང་བུ་དགེ། ར་ག་བཏགས་རྒན་ན་རྒན། ར་ག་བཏགས་རྒན་ན་རྒན། དགེ་རྒན། དགེ་རྒན། ན་གི་གུ་ནི། ན་གི་གུ་ནི། ང་ཚོའི་དགེ་རྒན་ནི། ང་ཚོའི་དགེ་རྒན་ནི། ག་འོག་ཤ་གི་གུ་ཤི་ས་ཤིས། ག་འོག་ཤ་གི་གུ་ཤི་ས་ཤིས། ཀ། ཀ། གཤིས་ཀ། གཤིས་ཀ། འ་འོག་ཇ་མ་འཇམ། ཇ་མ་འཇམ། འ་འོག་ཇ་མ་འཇམ། ཇ་མ་འཇམ། བསྟན་འཛིན་སེང་གེ་འ་འོག་ལ་ད། འ་འོག་ཇ་མ་འཇམ། འ་འོག་ཇ་མ་འཇམ། པ་ན་རོ་པོ། ང་རོ་པོ། པ་ན་རོ་པོ། པ་ན་རོ་པོ། འཇམ་པོ། འཇམ་པོ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། གཤིས་ཀ། གཤིས་ཀ། འཇམ་པོ། འཇམ་པོ། ཡོད། ཡོད། ང་ཚོའི། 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 དགེ་རྒན། དགེ་རྒན། ནི། ནི། གཤིས་ཀ། གཤིས་ཀ། འཇམ་པོ། འཇམ་པོ། ཡོད། ཡོད། ཡག་པོ་བྱས་ནས་ཀློག་སོང་། ཡག་པོ་བྱས་ནས་དཔེ་ཡག་པོ་ཀློག་སོང་། བསྟན་འཛིན་སེང་གེ་ཡག་པོ་བྱས་ནས་སྦྱང་ཨ། གོ་ཅི་ཟེར། ཁོ་ཚོ་ང་ཚོའི་འཛིན་གྲྭ་རོགས་པ་ཚོ་གཞན་པ་དེ་ཚོ་ཀློག་པའི་སྐབས་སུ་རང་ཡི་གེ་ལ་ཡག་པོ་བྱས་ནས་ལྟ་ཨ། ཨོ་ད་ལྟ་དཔེ་ཡག་པོ་ཀློག་སོང་། ཡ་ཡ། ད་དེའི་རྗེས་ལ་བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་གྱི་རྗེས་ལ་བསྟན་འཛིན་སྟོབས་རྒྱལ་གྱི་རྗེས་ལ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། བསྟན་འཛིན་སྟོབས་རྒྱལ་བཀྲ་ཤིས་བདེ་ལེགས། ད་བསྟན་འཛིན་སེང་གེ་ཁ་པར་ཁ་རྒྱག་པ། བསྟན་འཛིན་སེང་གེ་ཁ་པར་ཁ་རྒྱག་པ། བསྟན་འཛིན་སྟོབས་རྒྱལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་སྟོབས་རྒྱལ་ཅིག་ཀློག་ཨ། བསྟན་འཛིན་སྟོབས་རྒྱལ་ཡག་པོ་ཤེས་སོང་ངས། ཡག་པོ་ཤེས་སོང་། ཨོ་བསྟན་འཛིན་སྟོབས་རྒྱལ་སྐད་ཆེན་པོ་ཞིག་ཀློག་ཡིན་ད། འདི་ཀློག་ད། ད་འོག་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། དགེ་རྒན། ང་། ཚ་ན་རོ་ཚོ་འ་གི་གུ་འི། ད་འོག་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། ང་ཚོའི་དགེ་རྒན། ང་ཚོའི་དགེ་རྒན། དཔེ་ཡག་པོ་དེ། ཁ་ན་རོ་ཁོ་ང་ཁོང་། ན་གི་གུ་ནི། ཁོང་ནི། ཁོང་ནི། ང་། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ད་འོག་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། དགེ་རྒན། ར་འགྲེང་བུ་རེ་ད་རེད། རེད། ཁོང་ནི་ང་ཚོའི་དགེ་རྒན་རེད། དཔེ་ཡག་པོ་དེ། ང་། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ད་འོག་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། དགེ་རྒན། ན་གི་གུ་ནི། ང་ཚོའི་དགེ་རྒན་ནི། ག་འོག་ཤ་གི་གུ་ཤི་ས་ཤིས། ཀ། གཤིས་ཀ། འ་འོག་ཇ་མ་འཇམ། པ་ན་རོ་པོ། འཇམ་པོ། ཡ་ན་རོ་ཡོ་ད་ཡོད། ཡོད། གཤིས་ཀ་འཇམ་པོ་ཡོད། འདི་མགོ་ནས་ཅིག་ཀློག་དང་ཚང་མ་མཉམ་དུ། ང་ཚོའི་དགེ་རྒན། ང་ཚོའི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད། དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྟོབས་རྒྱལ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེའི་རྗེས་ལ། ད་དེའི་རྗེས་ལ་མཁའ་འགྲོ་ཚེ་རིང་ཅིག་ཀློག་ཡིན་ད། མཁའ་འགྲོ་ཚེ་རིང་བཀྲ་ཤིས་བདེ་ལེགས། མཁའ་འགྲོ་ཚེ་རིང་། ད་གིན་མཁའ་འགྲོ་ཚེ་རིང་གི་དྲ་རྒྱ་ཡག་པོ་ཡོད་ས་མ་རེད། ཡག་པོ་གོ་གི་མི་འདུག་མཁའ་འགྲོ་ཚེ་རིང་བཀྲ་ཤིས་བདེ་ལེགས། རྒན་ལགས་སྐད་གོ་གི་འདུག་གོ་གི་འདུག་ཨོ། མཁའ་འགྲོ་ཚེ་རིང་ད་གིན་སྐད་ཡག་པོ་གོ་གི་མི་འདུག་ད་ཅིག་ཀློག་ཡིན་ད། མཁའ་འགྲོ་ཚེ་རིང་ཅིག་ཀློག་ཡིན་ད། མཁའ་འགྲོ་ཚེ་རིང་འདི་ཅིག་ཀློག་ད། ད་འོག་ག་འགྲེང་བུ་དགེ། ར་ག་བཏགས་རྒ་གི་ན་རྒན། དགེ་རྒན། དཔེ་ཡག་པོ་དེ། ང་། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ད་འོག་ག་འགྲེང་བུ་དགེ། ར་ག་བཏགས་རྒ་གི་ན་རྒན། དགེ་རྒན། ང་ཚོའི་དགེ་རྒན། ང་ཚོའི་དགེ་རྒན་ནོ་དེ། ཁ་ན་རོ་ཁོ་ང་ཁོང་། ན་གི་གུ་ནི། ཁོང་ནི། ང་། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ད་འོག་ག་འགྲེང་བུ་དགེ། ར་ག་བཏགས་རྒ་གི་ན་རྒན། དགེ་རྒན། ར་འགྲེང་བུ་རེ་ད་རེད། རེད། ཁོང་ནི་ང་ཚོའི་དགེ་རྒན་རེད། ཁོང་ནི་ང་ཚོའི་དགེ་རྒན་རེད། ཁོང་ལབ་ན་རྒན་ལགས་ཁོང་རེད་ད། གོ་ཚོད་སོང་ཨ། ཁོང་། ཨོ་ཡ་དཔེ་ཡག་པོ་དེ། ང་། ཙ་ན་རོ་ཙོ་འ་གི་གུ་འི་ང་ཚོའི། ད་འོ་ག་འགྲེང་བུ་དགེ། ར་ག་བཏགས་རྒ་ག་ན་རྒན། དགེ་རྒན། ན་གི་གུ་ནི། ང་ཚོའི་དགེ་རྒན་ནི། ཁ་འོ་ཞ་གི་གུ་ཤི་ས་གཤིས་ཀ། གཤིས་ཀ། འ་འོ་ཇ་མ་འཇམ། པ་ན་རོ་པོ། འཇམ་པོ། ཡ་ཞབས་ཀྱུ་ཡུ་ད་ཡུ། ཡ་ན་རོ། ཡ་ན་རོ་ཡོ་ད་ཡོད། ཁོང་གཤིས་ཀ་འཇམ་པོ་ཡོད། གཤིས་ཀ། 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 གཤིས་ཀ་འཇམ་པོ་ཡོད། མཉམ་དུ་ཀློག་དང་། ང་ཚོའི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཡ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་ད། འོ་ཡ་ད། ད་འདིའི་རྗེས་ལ། ཏོག་ཙམ་ག་འདིའི་རྗེས་ལ་ང་ཚོ་སུ་འགྲོ་མ་སོང་། ཁྱད་པར་གང་ཡང་མི་འདུག་ཁོ་རང་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ། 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 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡག་པོ་ཤེས་སོང་ཡ། ཡག་པོ་ཤེས་སོང་། ཡ་ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ་སྐད་ཆེན་པོ་ཞིག་ཀློག་ཡིན་ད། དེའི་རྗེས་ལ་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཀློག་བཅུག་ཡིན་ད། བསྟན་འཛིན་ལེགས་ལྡན་གྲ་སྒྲིག་བྱེད་ཡ། བསྟན་འཛིན་ལེགས་ལྡན་ཡག་པོ་ཤེས་ད། ཨོ། སྒྲོལ་མ་ལྷ་མཛེས་ཆོས་འཕེལ་གྱི་རྗེས་ལ་བསྟན་འཛིན་ལེགས་ལྡན་ཡིན་ད། ཡ། བསྟན་འཛིན་ལེགས་ལྡན་འདི་ཅིག་ཀློག་ད། ཨོ། བསྟན་འཛིན་ལེགས་ལྡན་མ་རེད། སྒྲོལ་མ་ལྷ་མཛེས་ཆོས་འཕེལ། དགོངས་དག་དགོངས་དག་སྒྲོལ་མ་ལྷ་མཛེས་ཆོས་འཕེལ་དེ་ཡིན་ད། ད་འོ་ག་འགྲེང་བུ་གེ། ར་ག་བཏགས་རྒ། རྒན། དགེ་རྒན། དཔེ་ཡག་པོ་དེ། ང་། ཙ་ན་རོ་ཙོ་འ་གི་གུ་འི་ང་ཚོའི། ད་འོ་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། དགེ་རྒན། ང་ཚོའི་དགེ་རྒན། དཔེ་ཡག་པོ། ང་ཚོའི་དགེ་རྒན། ཁ་ན་རོ་ཁོ་ང་ཁོང་། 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 ན་གི་གུ་ནི། ཁོང་ནི། ང་། ཙ་ན་རོ་ཙོ་འ་གི་གུ་འི་ང་ཚོའི། ད་འོ་ག་འགྲེང་བུ་གེ། ར་ག་བཏགས་རྒ། ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ་ན་རྒན། དགེ་རྒན། ར་འགྲེང་བུ་རེ་ད་རེད། ཨོ་ཡ། དཔེ་ཡག་པོ། ཏོག་ཙམ་སྒུག་ཨ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཏོག་ཙམ་སྒུག་ཨ། བསྟན་འཛིན་ལེགས་ལྡན་ཡག་པོ་ཉན་གྱི་ཡོད་ཨ། ཉན་གྱི་ཡོད། ཨོ། ཡ་ཡ། བསྟན་འཛིན་ལེགས་ལྡན་རྗེས་ལ་ཀློག་ཡ་རེད་ད། ད་སྒྲོལ་མ་ལྷ་མཛེས་ཆོས་འཕེལ་མུ་མཐུད་བཞིན་དུ་ཀློག་ཡ་ཡིན་ད། བསྟན་འཛིན་སྟོབས་རྒྱལ་བྱས། ཀུན་དགའ་རྣམ་རྒྱལ་བྱས། ཏོག་ཙམ་སྒུག་ཨ། སྒྲོལ་མ་ལྷ་མཛེས་ཆོས་འཕེལ། ཨོ་ཡ། ད་ཀློག་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་དེ་དེ་ལས་ས་ད་དེ་ཡིན་ད། དེ་ནས་ཀློག་ད། དེ། I can't see. མཐོང་གི་མི་འདུག་ཨེ། ད་སྒྲོལ་མ་ལྷ་མཛེས་ཆོས་འཕེལ་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་འདུག་ཨོ་ཡ་ཡ། ད་ཡིན་ད། ང་། ཙ་ན་རོ་ཙོ་འ་གི་གུ་འི་ང་ཚོའི། ད་འོ་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། དགེ་རྒན། ན་གི་གུ་ནི། ང་ཚོའི་དགེ་རྒན་ནི། དཔེ་ཡག་པོ། ཁ་འོ་ཞ་གི་གུ་ཤི་ས་གཤིས། ཀ། གཤིས་ཀ། ཧ་འོ་ཇ་མ་འཇམ། པ་ན་རོ་པོ། འཇམ་པོ། དཔེ་ཡག་པོ། ཡ་ན་རོ་ཡོ་ད་ཡོད། གཤིས་ཀ། གཤིས་ཀ་འཇམ་པོ་ཡོད། ཚང་མ་མཉམ་དུ་ཀློག་དང་། ང་ཚོའི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད། དཔེ་ཡག་པོ། ང་ཚོའི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེ་རྗེས་ལ་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཡག་པོ་ཤེས་སོང་ཨེ། ཤེས་སོང་། ཡ་ཡ། བསྟན་འཛིན་ལེགས་ལྡན་ཅིག་ཀློག་ཨ། བསྟན་འཛིན་ལེགས་ལྡན་འདི་ཅིག་ཀློག་ད། རེད། དེ་གང་དེ། ཨ་ག་ཀོ་ཅི་ག། ད་འོག་ག་འགྲེང་བུ་གེ། ད་འོག་ག་ན་རོ་གེ། ར་ག་བཏགས་རྒ་ན་རོ་རྒེ་ན་རྒན། ར་ག་བཏགས་རྒན་ན་རྒན། ར་ག་བཏགས་རྒ་ན་རྒེ་ན་རྒན། མཉམ་དུ། དགེ་རྒན། ཨོ་ཡ། དཔེ་ཡག་པོ། ད་འདི་ནས་ཀློག་ད་འདི། ང་ཚོ་དགེ་རྒན། ཨ་ག་ཚོ་དགེ་རྒན། ཨོ་ཡི་གེ་རེ་རེ་བཞིན་ཀློག་ད། དང་པོ་ང་ཚ་ན་རོ་ཚོ་ཧ་གི་གུ་ཧི། ང་ཚ་ན་རོ་ཚོ་ཧ་གི་གུ་ཧི། ང་ཚོ། ང་ཚོའི། ང་ཚོའི། ཨོ་བསྟན་འཛིན་ལེགས་ལྡན་ལྷོད་ལྷོད་བཞིན་ཀློག་ཨ། དཔེ་ཡག་པོ་ཀློག་འདུག་ད་ལྷོད་ལྷོད་བཞིན་ཀློག་ད། མགྱོགས་པོ་མ་ཀློག་ཡ། ད་འདི་ཡིན་ད། ད་འོག་ག་ད་འོག་ར། ག་འགྲེང་བུ་གེ་ད་གེ། ད་འོག་ག་འགྲེང་བུ་གེ། ད་འོག་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རོ་རྒེ་ན་རྒན། ཨོ། དགེ་རྒན། ང་ཚོ་དགེ་རྒན། ཁོང་ནི། ཁོང་ནི། ཁ་ན་རོ། ཁ་ན་རོ་ཁོ་ང་ཁོང་། ཁོང་ནི། ང་ཚོ་དགེ་རྒན་ཁོང་ནི། ང་ཚོ། ང་ཚ་ན་རོ་ཚོ་ཧ་གི་གུ་ཧི། ང་ཚོ་ཧི། དགེ་རྒན། དགེ་རྒན། ད་འོག་ག་འགྲེང་བུ་གེ། ད་འོག་ག་འགྲེང་བུ་གེ། ར། ར་ག་བཏགས་རྒ་ན་རོ་རྒེ་ན་རྒན། ར་འགྲེང་བུ་རེ་ད་རེད། ང་ཚོ་རེད། ང་ཚོ་དགེ་རྒན། ཁོང་ནི། ཁོང་ནི་ང་ཚོ་དགེ་རྒན་རེད། ཁོང་ནི་ང་ཚོའི་དགེ་རྒན་རེད། དཔེ་ཡག་པོ། ད་དེ་ཡིན་ད་དེ། ང་ཚོ། ང་ཚ་ན་རོ་ཚོ་ཧ་གི་གུ་ཧི། ང་ཚོ་ཧི། ང་ཚོའི་ཡི། ང་ཚོ་ཧི། ད་འོག་ད་འོག་ག་འགྲེང་བུ་གེ་ད་གེ། གེ་ད་གེ་མ་རེད་ད། ད་འོག་ག་འགྲེང་བུ་གེ། ར་འོག་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། དགེ་རྒན། ང་ཚོ་དགེ་རྒན་ནི། ན་གི་གུ་ནི། ན་གི་གུ་ནི། ང་ཚོ་དགེ་རྒན་ནི། ནི། ག་ག་འོག་ཤི། ག་འོག་ཤ་གི་གུ་ཤི་ས་ཤིས། ག་འོག་ཤ་གི་གུ་ཤི་ས་ཤིས། ག་ཤི། གཤིས་ཀ། གཤིས་ཀ། ང་ཚོ་དགེ་རྒན་ནི་གཤིས་ཀ་ཧ་ཧ། འ་འོག་ཇ་འོག་ཇ་འོག་འ་འོག་ཇ་མ་འཇམ། འ་འོག་ཇ་མ་འཇམ། པ་ན་རོ་པོ། ཡ་དང་ཡ་དང་ཡོ་ད་ཡོད། གཤིས་ཀ་གཤིས་ཀ་ཡོད། འཇམ་པོ། འཇམ་པོ། ཡོད། ང་ཚོ། ང་ཚོ་དགེ་རྒན་ནི། ཁིང་ཤི་ཤི། གཤིས་ཀ་གཤིས་ཀ་འཇམ་པོ་ཡོད། ང་ཚོའི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད། ཡ་ཡ། མོ། ཡག་པོ་ཀློག་སོང་། ད་དུང་བསྟན་འཛིན་ལེགས་ལྡན་ཡག་པོ་བྱས་ནས་ཉན་དགོས་འདུག་ད་ཡག་པོ་བྱས་ནས་ཉན་ཨ། ད་དེའི་རྗེས་ལ་གཞན་པ་སུ་ཀློག་ཚར་མེད། གཞན་པ་སུ་ཀློག་ཚར་མེད། ཏེ་གོ་ཨ། སྐར་མ་གཅིག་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 ཨོ་བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་བཀྲ་ཤིས་བདེ་ལེགས། བསྟན་འཛིན་དགའ་སྐྱིད། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་དགའ་སྐྱིད་འདི་ཤེས་སོང་ངས། ད་ལབ་རྒྱུ་འདི་ཤེས་སོང་ངས། བསྟན་འཛིན་དགའ་སྐྱིད་ལ་གལ་མ་རེད། ངས་བསྟན་འཛིན་དགའ་སྐྱིད་ལ་གཞན་པ་ཅིག་བསྟན་དགོས། འདི་ཀློག་ཡིན་ད། བསྟན་འཛིན་དགའ་སྐྱིད་ཏོག་ཙམ་གོ་ཨ། བསྟན་འཛིན་དགའ་སྐྱིད་ལ་ཁ་སང་ནང་ལས་ཆུང་ཆུང་ཅིག་སྤྲད་ཡིན་འདི། ཤེས་ཡིན་ན་མེད་ན། བསྟན་འཛིན་དགའ་སྐྱིད་འདི་མཐོང་གི་འདུག་ཨེ། ཨོ་ཏོག་ཙམ་གོ་ཨ། སྐར་མ་གཅིག་བསྟན་འཛིན་དགའ་སྐྱིད། ཡ། ཨོ་བསྟན་འཛིན་དགའ་སྐྱིད་འདི་ཅིག་ཀློག་དང་། འདི་ཀློག་དང་། མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་ཏོག་ཙམ་གོ་ཨ། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་ཡི་གེ་མཐོང་གི་འདུག་མཁའ་འགྲོ་ཚེ་རིང་ཁ་པར་ཅིག་ཁ་ཕྱེ་དང་། མཁའ་འགྲོ་ཚེ་རིང་ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་ཨོ་ད་མཁའ་འགྲོ་ཚེ་རིང་མཐོང་གི་འདུག་ལགས་སོ། ད་ཕལ་ཆེར། མཐོང་གི་འདུག་ཨོ་ཚང་མ་གིས་མཐོང་གི་འདུག་ལགས་སོ། ཏོག་ཙམ་གོ་ཨ། ད་རང་ག་འདྲ་བྱས་ན་ཡང་། ད་ང་མཐོང་གི་འདུག་རྒན་ལགས། མཐོང་གི་འདུག་ཡ། ཡ་དཔེ་ཡག་པོ། དཔེ་ཡག་པོ། ད་འདི་ཅིག་ཀློག་དང་ཡ། འདི་ཅིག་ཀློག་དང་། འདི་ག་རེ། ཡི་གེ་རེ་རེ་བཞིན་ཀློག་དང་། དང་པོ་ཡི་གེ་རེ་རེ་བཞིན་ཀློག་ཡིན་ད་ཡ། འདི་ཀློག་དང་། འདི་ག་རེ། ད་ང་མཐོང་ཡི་མི་འདུག་ཡི་གེ་མཐོང་མ་ཟད་ཡི་གེ་མཐོང་གི་འདུག་ད་མཐོང་གི་འདུག་ཡོ། མཐོང་གི་འདུག་ད། ད་མཐོང་གི་འདུག་ཨ་ཡ་ད་དེ། ཡི་གེ་རེ་རེ་བཞིན་དུ་ཀློག་ཡ་ད། དང་པོ་ཡི་གེ་དང་པོ་དེ་ག་རེ་རེད་འདུག་ཀ་བ། ཀ་བ། དཔེ་ཡག་པོ་དེ། ཁ། ཁ། ཁ་ཁ། དེ། ཇ། མ། ཇ་མ། དཔེ་ཡག་པོ་དཔེ་ཡག་པོ་འོ་དེ། ཏ། ལ། ཏ་ལ། དཔེ་ཡག་པོ་དེ། ད། ཡག་པོ་ད། དེ་ཡག་པོ་ཞིག་ད་དེ་ག་རེ། ན། ཚ། ན་ཚ། དཔེ་ཡག་པོ་དེ། ཅ། ཅ་ན་རོ་ཅོ། ཅ་ཅོ། Good. དེ། ཉ། ཉ། མ་ན་རོ་མོ། ཉ་མོ། དཔེ་ཡག་པོ་དེ། ད། ལ་ན་རོ་ལོ། ད་ལོ། ད་ལོ། དཔེ་ཡག་པོ་ཀློག་འདུག་ད་སྐད་ཆེ་ཟིན་ད་སྐད་ཆེ་ཟིན་དཔེ་ཡག་པོ་ཀློག་འདུག་ཡ་དེ། ཚ། ལ། ཚ་ལ། དཔེ་ཡག་པོ་དེ། ཞ། ཞ། ལ། ཞ་ལ། དཔེ་ཡག་པོ་དེ། བ། ཁ། བ་ཁ། དཔེ་ཡག་པོ་དེ། ཟ། དེ་ག་རེ། མ་མ་རེད་མ། མ། ཟ་མ། ཟ་མ། དེ། འདི་ཀློག་ས་ས་ད་འདི་ཀློག་ད། དེ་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 དེ། དེ་ག་རེ། ཅ། ཙ། ཙ། ར་ན་རོ་རོ། ར་ན་རོ་མ་རེད་པ། དེ་གི་གུ་རེད་པ། ཨ་ནི་ག་འདྲ་སེ་ཀློག་རེད། གི་གུ། ར་གི་གུ། རི། ཙ་རི། ཙ་རི། དཔེ་ཡག་པོ་དེ། ང་། དེ་ག་རེ། ཚ་ན་རོ་ཚོ། ཚ་ན་རོ་ཚོ། ང་ཚོ། ང་ཚོ། ཚ་ན་རོ་ཚོ། ཚ་ན་རོ་ཚོ། ང་ཚོ། ང་ཚོ། དེ། དེ་ག་རེ། ཕ། ཕ། དེ། ཁ། ཁ་གི་གུ་ཁི། ཁ་གི་གུ་ཁི། ཕ་ཁི། ཕ་ཁི། དེ། ཁ། ལ་ད་ལ་ད། འགྲིག་སོང་འགྲིག་སོང་ལ་ད། ཚ་ན་རོ། ཚ་ན་རོ། ཚོ་ད་ཚོད། ཚོ་ད་ཚོད། ག་ཚོད། ག་ཚོད། ཚོད། དེ། འདི་ལ་ཁྱེད་འདི་ལ་འདི་ཀློག་ལ་ས་འགྱུར་ལོ། དེ་ག་རེ། ཅ། ཅ། འོ་འདི། ལ་ཁ་ལག་དཔེ་ཡག་པོ། ནི་མཉམ་དུ། ཅ་ལག་ཅ་ལག་Good. འོ་འདི། ཆ། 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 འོ་འདི། ཁྱབ་ལོ་ལ་སྤུ་གུ་གཅིག་ཀློག་འདུག་ཨོ་དེ་སྤུ་གུ་གཞན་པ་དེ་ཁ་པར་ཁ་ཁ་གཞན་པ་ཀློག་ཡ་མ་རེད་ད། འདི་གི་ལབ་འདི་གི་ཀློག་འདུག་སི་པའི་ཌར་མེན། རྣམ་རྒྱལ་མ་རེད། སུ་རེད། དེ་སྤུ་གུ་སུ་རེད། གློག་བརྙན་དེ་གཞན་པ་ཀློག་ཡ་ཡོད་མ་རེད་ད། ཚ་ང་ཚང་། ཚ་ང་ཚང་། ཆ་ཚང་། ཆ་ཚང་། དེ་ག་རེ། འདི་ལ་སི་ག་ལ་སི་ག་རེ། མཐའ་མ་དེ། ཆ། ཆ། དཔེ་ཡག་པོ་དེ། ན། དེ་ག་རེ། ཤ། ཤ་ཤེ་ས་ཤེས། ཤ་ཤེ་ས་ཤེས། ཆ་ཤེས། ཆ་ཤེས། རྒན་ལགས་རྗེས་ལ་ཅིག་ཐེངས་མ་གཅིག་ཀློག་ཨ། ཀ། ཀ། བ། བ། ཀ་བ། ཀ་བ། ཅ། ཅ། ཅ་ན་རོ་ཅོ། ཅ་ན་རོ་ཅོ། ཅ་ཅོ། ཅ་ཅོ། ཝ། ཝ། ཁ། ཁ། ཝ་ཁ། ཝ་ཁ། ཁ། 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 ཁ་ཁ། ཁ་ཁ། ཉ། ཉ། མ་ན་རོ་མོ། མ་ན་རོ་མོ། ཉ་མོ། ཉ་མོ། ཟ། ཟ། མ། མ། ཟ་མ། ཟ་མ། ཇ། ཇ། མ། མ། ཇ་མ། ཇ་མ། ཏ། ཏ། ལ། ལ། ཏ་ལ། ཏ་ལ། ན། ན། ཚ། ཚ། ན་ཚ། ན་ཚ། ཚ། ཚ། ལ། ལ། ཚ་ལ། ཚ་ལ། ཞ། ཞ། ལ། ལ། ཞ་ལ། ཞ་ལ། ཙ། ཙ། ར་གི་གུ་རི། ར་གི་གུ་རི། ཙ་རི། ཙ་རི། ང། ང། ཚ་ན་རོ་ཚོ། ཚ་ན་རོ་ཚོ། ང་ཚོ། ང་ཚོ། ཕ། ཕ། ག་གི་གུ་གི། ག་གི་གུ་གི། ཕ་གི། ད་དེ་ཡིན་ད། ཨོ་རྒན་ལགས་ག་པར་འགྲོ་གི་འདུག་དེ་ལྟ་མིག་ལྟ་ག་པར་ཡི་གེ་ག་པར་ག་པར་འགྲོ་གི་འདུག་ག། ག། ཚ་ན་རོ་ཚོད་ད་ཚོད། ཚ་ན་རོ་ཚོད་ད་ཚོད། ག་ཚོད། ག་ཚོད། ཅ། ཅ། ལ་ག་ལག། ལ་ག་ལག། ཅ་ལག། ཅ་ལག། ཆ། ཆ། ཚ་ང་ཚང་། ཚ་ང་ཚང་། ཆ་ཚང་། ཆ་ཚང་། ཆ། ཆ། ཤ་ཤེ་ས་ཤེས། ཤ་ཤེ་ས་ཤེས། ཆ་ཤེས། ཆ་ཤེས། ཨོ་ཡ་དཔེ་ཡག་པོ་ཀློག་སོང་། ཁ་སང་ནས་རང་དཔེ་ཡར་རྒྱས་ཕྱིན་འདུག་ད་ཁ་སང་ནས་དཔེ་ཡག་པོ་ཡག་ཏུ་འགྲོ་ཤག་ཨ་ནི་རྗེས་ལ་ཡག་པོ་ཕྱིན་ཀློག་ཨ། གོ་ཚོད་སོང་ཨ། གོ་ཚོད་སོང་། ཨོ་དཔེ་ཡག་པོ་ཀློག་སོང་། ད་གཞན་པ་ཕལ་ཆེར་ཚང་མ་ཀློག་ཚར་ཡིན། གཞན་པ་ཀློག་མ་ཚར་མཁན་ཡོད། ཨོ་བསྟན་འཛིན་ལེགས་ལྡན་ཀློག་ཚར་བ་བྱས། བསྟན་འཛིན་སེང་གེ་ཀློག་ཚར་སོང་། ཀུན་དགའ་རྣམ་རྒྱལ་ཀློག་ཚར་སོང་། ཡ་ཡ་ད་ཚང་མ་ཀློག་ཚར་སོང་། ད་དེ་རིང་ང་ཚོ་དེ་དུས་ཚོད་ཡང་རྫོགས་སོང་། ཨ་ནི་དེ་རིང་མཚམས་བཞག་གི་འདུག་ཨ་ནི་སང་ཉིན་ཡང་ང་ཚོ་སློབ་ཚན་གསར་པ་ཡིན་ད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་རྒན་ལགས། ཨོ།